Oh, good morning ཚང་མ་ལ། Good morning, welcome back to my channel. ཁོང་ཚོ་བྲེག་ཕ་སི་ཟ་སྒུག་བསྡད་ཡོད་ལ་སི་ར། ཨ་ཅག་ང་གཉིས་ལེ་ཤ་སི། དང་པོ་སྐྲ་བཟོས་ར། སྐྲ་ཨམ་ཅོག་རྒྱབ་ལོགས་ལ་བླུག་ཡས་མི་འདུག་ར། འདི་སྟངས་ཤའོ། ཨ་ནི་འདམ་ཡས་མི་འདུག་ཁོང་ཚོ་ཚང་མ་སྒུག་བསྡད་ཡོད་ལ་སི་ར། བྲེག་ཕ་སི་ཟ་ཡས་ཆེད་དུ། ད་ད་ལྟ་འགྲོ་དེ་ཨ་ཅག་ང་གཉིས་ལེ་ཤ་སི་བ་ཏིས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བྲེག་ཕ་སི་ཟ་འགྲོ་འདུག་ཡ་གང་ལ་སྐད་ཆ་དྲིས། རྒན་ལགས་དགའ་ལྡན་ཤར་རྩེ་གླིང་ག་པར་ཡིན་ན། ཤར་རྩེ་འདི་ཡར་འགྲོ། ཡར་རོ། ལགས་སོ་ཆེ། ལགས་སོ། འདི་ཡིན་པ་ཡོད་ཨ་ཅག་ད་དགའ་ལྡན་ཤར་རྩེ་གླིང་ལ་འགྲོ། སྔོན་མ་ང་ཚོ་རུམ་འདིར་འོ་དེ། སྔོན་མ་ང་ཚོ་གོ་བ་འགྲོ་དུས་སླེབས་དུས་གོ་བ་འགྲོ་དུས་ར། ཡར་ཡིན་དུས་འོ་འདིར་བསྡད་ཡིན་པ་རུམ་དགའ་ལྡན་ཤར་རྩེ་གླིང་ལ་ཟེར། ཨེ་འདྲ་འགྲོ་ཞིག་ན་ཡོད་ར་བ་བ་ལ་ཡོད། ངས་ཧ་གོ་སོང་། འདི་མར་ཤ། འདི་མར་ཤ། དེ་ནས་མ། འདི་ར་ཅ་འདི། འདི་ཨ་ཅག་ད་བྲེག་ཕ་སི་གྲོད་ཁོག་ལྟོགས་ཡིན་ཟེར་རེད། གྲོད་ཁོག་ལྟོགས་ཡིན་ཟེར་རེད། རུམ་ཕུལ་ལ་ཡིན་བྲེག་ཕ་སི་ཟ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བྱས་ཙང་ཀེམ་ར་མེན་སླེབས་མི་འདུག་ལགས་སོ། བ་ཕེར་ཟ་ས་རེད་ཤག་བྲེག་ཕ་སི་བ་ཕེར་ཟ་ས་རེད་ཤག Oh, good morning. Good morning. ང་ཚོ་ལེཊ་རེད་ད། How are you? Good morning. Good morning. Good morning. ཚང་མ་ལ། པཱ་ལགས་སྐད་གཏོང་གོ་མར་ད་རུམ་གང་དེ་ཡོད་ནི་གི། ཡོང་དུས། ང་དེ་རྒྱ་མི་ཡིན་ས་ད་འགྲོ་ཡིན་ང་། བྲེག་ཕ་སི་ཞིམ་ཡོང་འདུག་ད། བྲེག་ཕ་སི་ཡག་པོ་འདུག་ད་དེ་ལ། ཨོ་ཁེ། དེ་རེད་ད་ཨ་ཅག་ཀུན་ཆུ་དེ་ལ་འོང་མ་རེད་ད། ཆ་དེ་ལ་འདུག་ད། ཨམ་ཅག་འདིར་བེད་སྤྱོད་འདིར། Green tea འདུག་ད་ལྟ་ཆང་མང་པོ་སླེབས་ཀྱི་རེད་ཤག་འདི་རེད་ག་འདྲས། ང་ད་ལྟ་འདི་ཉོས་ཡིན་པ། བེཌ་ཤིཊ་འདི་ཉོས་ཡིན། ཨོ་སྐར་མ་གཅིག་པོ། ང་བེཌ་ཤིཊ་འདི་ཉོས་ཡིན། འདི་སྙིང་རྗེ་མོ་མཐོང་སོང་། ཏིས། ཨེ་འདྲས་རེད། འདི་སྙིང་རྗེ་མོ་མཐོང་སོང་། འདི་ཉོས་ཡིན་པ་ང་། ཨོ་བྱམས་པ་ཡེ་ཤེས་དེ་གཅིག་ཤོད་ད་ལ་ཏིས་ཏིས། བྱམས་པ་ཡེ་ཤེས་ལ་ད་ལ་ད། འདི་ག་འདྲས་དུ་ལེ། འདི་ག་འདྲས་དུ་ལེ་ཡིན་གྱི་གྲོང་། ཡག་པོ་འདུག་དེ། དེ་རང་ག་ཅིག་ཀོ་ལི་ཊི་ནི་ཆགས་ཀྱི་ཡོད། ལོག་ལ་དེ་བྱས་ལོག་ཨོ་འདི་ཡིན་གྱི་ལ། ཨོ་ཁེ་ཞྭ་མོ་རང་ན་གྱི་ལོ་ཞྭ་མོ་ཡིན་ན་གོ་མི་འདུག་འགོག་ཆེན་ནི་འདི། འགོག་ཆེན་ལ་ཞྭ་མོ་ཞྭ་མོ་གོ་མི་འདུག་ཟེར་གོ། ཡ་ལྕགས་སྒྲོག་ལོག་ལྕགས་སྒྲོག་ལོག་ན་ལིར་ད་ལ་ད། ལྕགས་སྒྲོག་ལོག་ན་ལིར་རེད་ས། ད་གོ་ཡོད་ཉོ་དེ་ཤ་བྱམས་པ་ཡེ་ཤེས། སྐྱབས་བཅོལ་བྱེད་པ། སྐྱབས་བཅོལ་བྱེད། འོ་འདི་རེད་ད། པཱ་ལགས་ག་རེ་ཉོས་ཡིན། ང་གོ་ཡོད་ཉོས་ཡིན། ད་ལྟ་གོ་ཡོད་ཉོས་རེད། ད་བོད་ཟས་འོང་ཆུ་དེ་ཚེ་རྒྱ་ནོར་རྒྱས་ཧན་ཌི་ཀྲབ་ལ་འགྲོ་ལ་ས་ཉོས་ན་འོང་དེ་འགྲོ་ཡ་རེད། ཨ་ཅག་ རོགས་པ་ཅིག་ཐུག་སོང་། འདི་མཉམ་དུ་སྐད་ཆ་བཤད་དེ་ཤི་ར། རོགས་པ་ཐུག་ས་ཁོ་ན་སོང་ཞིང་། སྐད་ཆ་བཤད་དེ་ཤ་ང་དེ་སྒུག་དེ་ཡོད། རྣམ་རྒྱལ་ཐུག་སྟེ་ལ་དེ། Surprise, surprise, surprise. Surprise. मैं तुम्हारा सरप्राइज है, चलो, मीटिंग में यार। ओ यार, चलो, मैं सोते शुरू कर देता हूँ, ये पता तुझे। ད་བདེ་ཆེན་ཀ་ལེག་ཤན་ལྟ་ག་འགྲོ་ཡ་ཡིན་ལ་ཐུག་ལོ། བདེ་ཆེན་ཀ་ལེག་ཤན། ང་ཡོང་གི་ཡོང་། ཨ་ལེ་ཨ་ནི་མེད་ཨ། ཨ་ཅག་ཨིན་ཊི་སེ་རེད། ལུང་ཡོད་རྒྱུ། ཨོ་འདི་ཡག་པོ་འདུག་ཨ་ཅག་འདི་སྙིང་རྗེ་མོ་འདུག་ངས་ད་འདི་ཁོ་ལ་འདི་སྙིང་རྗེ་མོ་མཐོང་ཟེར། ཡོད་མ་རེད། འདི་སྙིང་རྗེ་མོ་མཐོང་ཟེར། ཨོ་འདི་ཡག་པོ་འདུག་ད་འདི་ཉོས་པས། ད་ཨ་ཅག་ཁྱེད་རང་ཚོ་ཅོ་ཡིས་བྱེད། ག་དེ་ཉིན་ཅོ་ཆུ་མོ་ཡོད་དེ་ཉིན། ང་ད་ང་རང་དཀར་པོ། འདི་སྔོན་པོ་འདུག་ཨ་ནི། སྔོན་པོ་ག་གི། སྔོན་པོ་དཀར་པོ་དེ། འདི་ད་ཨ་ཅག་ལག་པ་ཆ་སྔོན་པོ་དེ། ཨ་ལེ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 ། དེ་ལེ་ཡོད། ཨོ་དེ་དེ་དེ། དེ། ཨོ་དེ། ཨ་ལེ། ཨོ་འདི་སྙིང་རྗེ་མོ་འདུག་ཨོ་འདི་ཉོས་ཨ་ཅག་ཨེལ་མི་འདུག་ད། ཨེལ་ཡོད་ལ་ཁྱེད་ཚོ། नहीं, ये पंजाबी बस्ती है ना, ग्रीन फुल क्रॉस कर। इसमें एल है, एल। इसमें एल है। བྱམས་པ་ཉི་ཤ་འདི་ཉོས་ཚར་ཡིན་པས། ང་འདི་ཡ་འདི་ཉོས་ཚར་ཡིན། ཨ་ལེ་ཁོ་ཚོ་གསང་བ་ཞིག་ཕའི་ནལ། འདི་སྙིང་རྗེ་མོ། འདི་ཡག་པོ་འདུག་འདི་ཡག་པོ་འདུག་ཡག་པོ་འདུག་ལེ་འདི་ཡག་པ། ཝ་ལ་འདི་ཡོད་དོ། ད་ག་མ་ངས་རེམ་ཅིག་བརྒྱབ་ད། ཝའོ། ནེ་པ་ལི་ཐ་ལ་ཐ་ལི། ཟླ་བ་ཟླ་བ་ཟླ་བ་ཁ་ལག་ཟ་བ་ཤོག་क्या कुमार? ཟླ་བ་ཟླ་བ། मार है, मार है। हाँ? अच्छा, थोड़ा डाल दो। Wow. Thank you. घी, हाँ, थोड़ा। इधर थोड़ा। Oh, sorry. ནོར་གྱི་ཧེན་ཌི་ཀྲབ་ལ་འགྲོ་ཡ་ཡིན་ད། ཨ་མ་དེ་མཆོད་གཤོམ་ཡག་པོ་འདྲ་འདུག་ད། བ། མཆོད་གཤོམ་སྙིང་རྗེ། རྒྱ་གར་ཉོ་ན་དེ་མི་མི་འདུག་ཧ་ལས་ལགས་པས་མཆོད་གཤོམ་ལ་མ་པེ་ཀིང་འགྲོ་འདུག་ལ་སྟང་ལ་འགྲོ་འདུག་ལ། ཕྱི་རྒྱལ་ལ། རྒྱ་གར་ཉོ་ན། ཇོར་ཌན་ལ་ཉོས་ཡིན་པས། ཇོར་ཌན་ལ་ཉོས་ཡིན་ལ། གཅིག་དམར་པོ་དམར་པོ་སྙིང་རྗེ་འདུག་ང་ནི། བྱམས་པ་ཉི་ཤ་དེ་ནང་འགྲོ་འདྲི། ད་འདི་ནོར་རྒྱས་ག་དེ་ཧེན་ཌི་ཀྲབ་རེད་ཤག་ད་འདི་ལ་ཨོ་ཌར་བཏང་ན་དེ་ཚང་མ་བཟོ་འདུག་བོད་སུ་ཡོང་རྒྱུ་ད་ཚང་མ། མི་ཚང་མ་སེམས་འདི་ཤག་कोट बना रहा है? Coat, coat. Gents का? हाँ जी। अच्छा। ये भी कोटे बन रहा है। ये भी कोट बन रहा है? अच्छा, ये सब कोट का ऑर्डर है? हाँ। ད་འདི་ཚང་མ། བོད་ཆེན་ཆུ་པ། ནུ་ཆུ། भैया, आप थोड़ा है ना। ཚང་མ་འདུག ये ཕྱུ་པ का है ना सब? འདི་ཕྱུ་པ་ག་ཅི་རེད་ཤག་གང་ཟག་སྙིང་རྗེ་མོ་འདུག་ནུ་ཆུ་རེད་ཤག་ད་འདི། ད་ཅི་ངས་མ་སི་ཊར་ཅིག་མཐོང་། ཕྱུ་པ་ཀ་ལར་སྙིང་རྗེ་སྙིང་རྗེ་རེད། ནོར་རྒྱས་ཧེན་ཌི་ཀྲབ་ལ་གོས་ཟུང་གི་ཨོ་ཌར་སྤྲད་ས་ཡིན། སང་ཉིན་ལེན་ལ་སོང་། སང་ཉིན་དགོང་དག་ལེན་ལ་སོང་། ད་ད་ལྟ་རུམ་ལ་འགྲོ་ཏིས་རེ་སི་ཊི་བྱེད་ཡ་དེ་རྗེས་པ་ཅག་ཏོས་ཏེ་འགྲོ་དགོས་ཡོད། बन गया? बन गया? ऊपर है, ले लूं? हाँ, मिला दो, बैठो। नहीं, फिर हम पहन के भी देखेगा ना। ये ट्राई कर लेना। अच्छा, ठीक है, जल्दी लाना। मेरा ब्लैक छुपा कहाँ है? हाँ, ठीक है। ओहो, इस पे कितना धूल लग गया है। अब ये थोड़ा साफ होगा। ये वाला थोड़ी है इनका। ये नहीं है। चुआ सही आया आपके मैडम? हाँ, बहुत अच्छा सिला है। हाँ, तो welcome है आप सब लोगों का। छुआ उन जो सिलवाइए, पवन टेलर पे आइए। मैं भी यही बोलता हूँ, पवन पे आइए, अच्छे सिलते हैं यहाँ पर, है ना? पूरा फिट, बहुत अच्छे से। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སབ་སི་ཀ་རའིབ་མང་ཙམ་གནང་རོགས་གནང་། ངའི་ཨ་ཅག་ལགས། ང་གོ་ལ་ཡོད་བསམ་སོང་ན། ང་དེ་བོམ་བེ་ལ་ཡོད་བསམ་སོང་ན། ཁོ་ཚོ་ང་ཕ་གོ་ཡོད་བསམ། ང་ལ་དེ་ཞིག་ཁོ་ལ་དེ་ཨ་ཅག་ཚོ་འདྲ་བོ་ཞིག་འདུག་ལ་དེ་ཞིག་མ་རེད། ང་ཨེ་ནི་ཞི་བ་སོ་བསམ་མི་དཀའ་བོ་བསམ་སོང་ཡ། ཡ་ཡིན་ན་མིན་ན་བསམ་སོང་རྒྱབ་ནས། ཨོ་ཡིན་མཉམ་དུ་རོ། ང་གཉིས་ནིའུ་ཡོག་ནས་ཤི་མཉམ་དུ་སླེབས་ར། ང་རང་གཉིས་ནིའུ་ཡོག་ད་དུས་ནང་དུ་ཟླ་བ་གཉིས་གང་ས་མཉམ་དུ་ཡིན་ལོ། First time in India. No, this is my second time. Second time. I was in Goa last time. Last time. Yeah. ང་རང་ཀོ་རི་ཡ་ནས་རེད། ཀོ་རི་ཡ་ནས་ཀྱང་། こんにちは。 ཨ་こんにちは。 ཇ་པན་ནས་ཨ་ནི། 사랑해. 말해, how you say བཀྲ་ཤིས་བདེ་ལེགས in Korea? བཀྲ་ཤིས་བདེ་ལེགས། Hi. Yeah. Oh, so for me, 안녕하세요. Oh, yeah. 안녕하세요. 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 སང་ཉིན་འགྲོ་ཡ་ལ་སང་ཉིན་སོང་། ང་ཁ་ཅིག་ཕྱི་པ་ཚང་མ་ཚོ་མ་ཁྱེད་པར་ཁོ་ཡིན་པ་ཡིན་ཅིག་ཨ་ནི་ཨོ་པ་ཝན་ག་ཅིག་པ་ཝན་ཡིན། ན་ཡང་ང་ཡོང་ཡ། དམ་ས་ཐུག་རུ་མ་སང་ང་། རེད་རེད། ང་ཚོ་སང་ཉིན་འགྲོ་ར། ཁྱོད་སང་ཉིན་འགྲོ་ར། ང་ཚོ་ན་ཡང་ང་ཡོང་ཡ་ཡིན་པ། རེད། གེ་ཌ་རིང་འགྲོ་ཅི། རེད། ང་ཚོ་མེད་ད། མཉམ་འགྲོ་ང་ཡིན་ཅིག་ཡང་ནང་མི་ཚང་མ་ཡང་ཅིག་ཁ་ལག་བཏང་གི་ལེན་པ། ཡང་འགྲོ་ང་ཡིན་ནམ་རྒྱུན་ང་ཅིག་དགོས་པ། ད་ཡང་འགྲོ་ལེན་པ། ད་ང་བཏང་མི་འདུག་ཡག་པོ་ཅིག་ད་next time ཡིན་ན་ང་ཆུ་དེ་རྒྱག་འགྲོ་ཡིན་ད། ཆུ་ཡང་ཆུ་འགྲོ་ཡིན་ད། ཆུ་ཡང་ཆུ་ཀྱིན་ཏོག་ཅིག་ད། ང་དེ་ཆུ་རྒྱག་ཧོ་ཇར་མ་ནི་ལ། ཨོ། སྐྱིད་བྲལ་ཁོང་ཚོ་ཡོད་ས་ད་ཆུ་ཆེན་པོ་རྒྱུག་ཆུ་ཞུ་ད། ཁ་ལག་ཁྱི་ར་ཆུ་རྒྱལ་ཚང་མ་བྱས་ཡོད་ཞུ་ད། ང་ཚོ་ལི་ལི་ལི་ལ་ས་ར་འདི་རྒྱལ་ར་ཡིན། དེ་next Germany འགྲོ་ཡིན་ད་ཁོ་ཚོ་བ། ཨེ་བི་ལོག་ཅིག་རེད་ཡ། ཡ་རུམ་ནས་འགྲོ་འདི། ཨ་མོ་ཡིན་ཡང་ཚེ་དེ་ཨ་ཅག་ལ་མཉམ་དུ་འགྲོ་དེ་ད་མོ་ག་ཡི་བྱེད་ང་། ཨ་ཅག་ལ་གོ་ཆེ་ཟེར། Are you feeling bored? We are No, I'm just pretending I understand. ཡང་འགྲོ་ཤོག་ང་ཚོ་མ་རེད། No, it's okay. Okay, bye. ལས་ཕིང་གི་ས་ཆེན་དེ་མོ་ལ། Yeah, yeah, okay, bye. We'll see them up the day after tomorrow. They're leaving tomorrow. We are leaving the day after tomorrow. Okay, bye. Bye. ཨོ་ཏག་ཏག་ཡག་པོ་ཐུག་ང་གཉིས་ནི་བསྡད། ཤིང་རྟ་ཟེར་ས་ནས་བསྡད་བསྡད་མ། ཨོ། ཁྱེད་ཀྱི་མ་རེད་ཤིང་རྟ་སོང་བསྡད་རྒྱུ་ཏག་ཏག་ཞིག་ཡ་ཡ་མི་གསུམ་མ་ཞིག་འགྲོ་ཡ་མི་འདུག་ང་གོམ་པ་སོང་ལོ། བའི།